ང་ཕ་ཡུལ་ལ་ཡོང་འགྲོ་གི་རེད་མོ། དེ་གི་ད་ངས་ང་ཆུང་ད་ཚོ་ང་ཕ་མ་གཉིས་ཀ་ར་ང་ཆུ་མཉམ་གི་བླ་བྲང་སོང་ཡིན། དེ་ནས་དེ་ནས་མོ། ད་སྐོར་ར་ཟིག་སོང་ཡིན། དེ་གི་དེ་ནས་དེ་ན་ད་ང་ཆུ་སྐོར་ར་འགྱོ་གི་ནོ་གི་ལམ་དེ་བརྒྱུད་ལས་སོང་ན་ད་སྲོག་ཆགས་གི་ནོ་གི་ཤན་པ་ཡོད་ག་ཟིག་ད་དེ་མོ་ཟིག་གི་སྒོ་ཁ་མར་འགྱོ་གི་འདུག་གོ་མོ། དེ་མོ་ཟིག་གི་སྒོ་ཁ་མར་ཡར་མར་སོང་ན་ད་དེ་ཟིག་གི་སྒོ་གཉིས་ཀ་ཤོང་ཕྱེ་ཕྱེ་བཞག་གོ་མོ། ཕྱེ་བཞག་ན་ད་ཟོག་ད་ཤོང་ནང་ཟོག་གང་ཅིག་བཏང་ངེ་ད་མགོ་གཉིས་མ་རེ་ཟེར་ལོང་ན་ད་སྔ་མ་ན་ལུག་ཁ་ཡི་མདའ་རེ་ད་ཁ་ཡི་གི་ད་ཤོང་སྙིགས་ཅི་ཡོང་གོ་ནོ་དེ་མོ་མང་ང་རིག་གི་མོ། དེ་ན་ད་ང་རང་གི་ཤོང་དུ་གཅིག་རིག་ཆུང་ད་ཤོང་། དྲག་ད་མ་ཤི་ཤི་དྲག་དྲག་དེ་གཅིག་རིག་ན་ད་ང་རང་གི་ད་ཤོང་རང་གི་ཁ་ནང་ནས་ཞིམ་ཤ་ཟིག་ཟོས་ན་རང་གི་ཁ་ནང་ནས་ཞིམ་ནོ་དེ་ཙིག་ཟིག་གི་དེ་བརྟེན་ཆུང་ད་གཞན་པ་ཟིག་བསད་བཏང་ངས་ལང་ངས་འགྱོ་གོ་ནི་ཟིག་བསད་བཏང་ངས་དེ་དབུགས་ཆད་བཏང་ངས་ད་ཤ་ཟ་གོ་གི་ནམ་ན། དེ་མིན་ན་ར་ད་ཤོང་ཟ་མ་གཞན་པ་གི་རིགས་ན་ཤ་མ་ཟོས་ན་ཡིན་ནམ་ན་འཚོ་མི་ཐུབ་ནོ་གི་རྒྱུ་མཚན་དེ་མོ་ཟིག་མ་རེད་མོ། ཟ་མ་གཞན་པ་གང་དག་ཟིག་ཟོས་ན་ཆོག་གི། སྔོ་ཚལ་གི་རིགས་ན་ཆོག་གི། ཡང་རྩམ་པ་གི་རིགས་ད་ཡང་ཞོ་འོ་མ་གི་རིགས་དེ་མོ་གང་མང་འཐུང་ན་ཆོག་གི། ཤ་མ་ཟོས་ན་ར་ཡིན་ན་མིན་ན་གཞན་པ་ཟིག་གི་དབུགས་ཆད་བཏང་ངས་འགྱོ་གོ་ནི་ཟིག་བསད་བཏང་ངས་ཟ་དགོ་ནོ་གི་རྒྱུ་མཚན་དེ་མོ་ཟིག་མ་རེད་འདོད་ལས་ད། ང་རང་གི་ཡི་ག་ཡོང་ད་ངས་ཤ་མི་ཟ་ཟེར་ད་ང་ཕ་མ་གཉིས་ཀ་དེ་བཤད་ནི་མོ། དེ་བཤད་ན་ད་ཁི་གཉིས་ཀྱིས་དེ་མོ་ཟིག་ཡིད་ཆེས་པ་རྒྱུ་མ་རེད་ཟེར། དེ་ནས་ང་རང་གི་འདང་རྒྱག་ཡོང་ན་ད་ཤོང་ད་ང་ཤོང་ད་ཤ་ཟིག་ཟོས་ད་སྙིང་མེད་གི། ད་གཞན་པ་ཟིག་ལང་ངས་འགྱོ་གོ་ནི་ཟིག་བསད་བཏང་དབུགས་ཆད་བཏང་ད་དེའི་ཤ་ཟིག་ཟོས་ན་ད་ཤོང་ད་རང་གི་ད་དེ་ད་ཤོང་ད་གནས་ལུགས་དང་མི་མཐུན་གི། དེ་མོ་ཟིག་འདོད་ལས་ད་དེ་ནས་མ་རེད་ད་ཤོང་ཤ་མ་ཟོས། ད་ཤ་མ་ཟོས་ཡ་ང་ལོ་13་དེ་མོ་ཟིག་གི་ཐོག་ནས་མ་རེད་ད་མ་ཟོས། ད་མ་ཟོས་ཡ་ལོ་ད་ང་ལོ་27་དེ་མོ་ཟིག་རེད། ད་ཤ་མ་ཟོས་ན་ར་ད་ཟ་རྒྱུ་གཞན་པ་མང་ཟིག་ཡོད་གི། དེའི་རྐྱེན་གྱིས་ད་རང་གི་ཤ་དེ་ཙིག་ཟིག་ཇེ་ཉུང་བ་བཏང་། ཇེ་ཉུང་ནས་ཇེ་ཉུང་བ་བཏང་ངས་ཤོང་གི་མ་ཟོས་ན་ད་ཤོང་འཇིག་རྟེན་འདི་ཞིག་གི་ད་བདེ་འཇགས་ར་ད་མ་འོངས་པ་ན་ཞིག་གི་བདེ་སྐྱིད་ཟིག་གི་འགྱུར་ཐུབ་ཀྱི་རེད་སེམས་མ་དེ་མོ་ཟིག་དྲན་གི་འདུག་གཞན་ཕན་ཚོགས་པ་ཟེར་ནོ་འདི་དང་ངོ་མ་ཡ་མཚན་ཅན་གི།